ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ང་ཚོས་དེ་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་དང་མཇལ་འཕྲད་སྐབས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ། བོད་མི་མང་སྤྱི་འཐུས་ཀྱིས་བརྩམས་བཞིན་པའི་བདེན་པའི་མེ་ལྕེ་སྐོར་སྐྱོད་རྒྱ་གར་གྱི་མངའ་སྡེ་ཇམ་མུ་དང་ཀ་ཤི་མིར་དུ་འབྱོར་བ་དང་། བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་མྱུར་དུ་འགྲོ་བཞིན་པའི་སྙན་ཐོ་བཏོན་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་རྒྱལ་ས་སི་རི་ན་གར་ནང་བོད་རིགས་ཁ་ཆེའི་གཞིས་ཆགས་ཀྱི་མི་མང་དང་སློབ་ཕྲུག་ཚོར་མཇལ་ཁ་དང་བཀའ་སློབ། དེ་བཞིན་ཆོས་ལུགས་རིས་མེད་ཀྱི་ཕྱག་འཚལ་ཁང་ཁག་ཏུ་གནས་གཟིགས་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་སྲིད་སྐྱོང་སོགས་དཔོན་རིགས་རྣམས་དང་མཇལ་འཕྲད་སོགས་ཀྱི་མཛད་འཆར་ལེགས་གྲུབ་ཀྱིས། ཕྱི་ཟླ་7་པའི་ཚེས་18་ཉིན་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཁུལ་གྱི་འཛུགས་སྐྲུན་ཡར་རྒྱས་དང་། སྔ་ལོ་ཆུ་ལོག་གི་གོད་ཆག་ཕོག་པའི་མི་མང་ཚོར་ཉམས་གསོའི་ལས་དོན་སྤེལ་ཕྱོགས་སོགས་ཀྱི་བཀའ་སློབ་སྩལ་གནང་མཛད་ཅིང་། ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུའི་དམིགས་བསལ་གྱི་འགན་ཁུར་ཡོད་པ་བཀའ་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་7་པའི་ཟླ་མཇུག་ཏུ་ཟངས་དཀར་ཁུལ་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་དང་། དེ་རྗེས་ཕྱི་ཟླ་8་པའི་ཚེས་4་ནས་ཉིན་གྲངས་འགའ་ཤས་རིང་ལ་དྭགས་ཁུལ་ཆོས་འབྲེལ་བསྐྱང་རྒྱུའི་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དེང་སྐབས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་བཞུགས་ཡོད་པ་དེའི་རིང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་སོགས་གཞུང་གི་སྡེ་ཚན་མི་འདྲ་བའི་དཔོན་རིགས་ཁག་དང་མཇལ་འཕྲད་གནང་ཞིང་། གྲོས་ཚོགས་གོང་མའི་འཐུས་མི་ཇོ་ལི་བར་མན་དང་ཇོན་མེ་ཁེན་རྣམ་གཉིས་དང་མཇལ་འཕྲད་སྐབས། སྐུ་ཞབས་ལི་བར་མན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ངོས་ནས་བཀའ་བློན་ཁྲི་པས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ལ་མུ་མཐུད་རྒྱབ་སྐྱོར་གང་ཐུབ་ཞུ་རྒྱུ་ཡིན་པ་གསུངས་འདུག་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་ཚོར་རང་ལུས་མེར་སྲེག་གཏོང་དགོས་པའི་བརྒྱུད་སྐུལ་ནམ་ཡང་བྱེད་ཀྱི་མེད་པ་དང་། རང་ལུས་མེར་སྲེག་བཏང་བའི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་མི་ཚོར་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་མི་སྤྲད་པར་དྲག་གནོན་གདུག་རྩུབ་བྱེད་བཞིན་པའི་སྲིད་བྱུས་དེ་ཡིན་པ་གསུངས་ཤིང་། བཀའ་བློན་ཁྲི་པ་མཆོག་གིས། གལ་ཏེ་རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་མཚམས་འཇོག་བྱས་ཚེ། རང་ལུས་མེར་སྲེག་གཏོང་བའི་གནས་ཚུལ་ཡང་རང་བཞིན་གྱིས་མཚམས་ཆད་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་གིས་ད་ལྟའི་བོད་ནང་གི་གནས་སྟངས་དང་བོད་དོན་དྲིལ་བསྒྲགས་ཆེད་རྒྱ་གར་གཙོས་འཛམ་གླིང་ཡུལ་གྲུ་མང་པོ་ཞིག་གི་ནང་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བཞིན་ཡོད་ཅིང་། རྒྱ་གར་བྱང་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེ་སྐོར་སྐྱོད་དེ་རྒྱ་གར་བྱང་རྩེའི་མངའ་སྡེ་ཇམ་མུ་དང་ཀ་ཤི་མིར་ཁུལ་དུ་འབྱོར་ཏེ་ལ་དྭགས་དང་ཀར་གིལ། མངའ་སྡེའི་རྒྱལ་ས་སི་རི་ན་གར་བཅས་སུ་རིམ་པས་སྐོར་སྐྱོད་དང་མང་ཚོགས་ཀྱི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་ནས་ཉིན་གྲངས་དྲུག་རིང་གི་སྐོར་སྐྱོད་ཀྱི་ལས་འགུལ་དེའི་སྐབས། མང་ཚོགས་4000་ལྷག་གི་རྒྱབ་སྐྱོར་གྱི་ས་རྟགས་བསྡུ་རུབ་ཐུབ་པ་བྱུང་འདུག་ཇམ་མུ་དང་ཀ་ཤི་མིར་ཁུལ་གྱི་སྐོར་སྐྱོད་དེ་གྲུབ་སྟེ་མངའ་སྡེའི་དབྱར་དུས་ཀྱི་རྒྱལ་ས་སི་རི་ན་གར་ནས་པ་ཊན་ཀོཊ་དང་། དེ་ནས་ཌལ་ཧོ་སིའི་སྐོར་སྐྱོད་ཚན་པར་ཕྱི་ཚེས་19་ཉིན་རྩིས་སྤྲོད་གནང་ཡོད་པ་རེད། རྒྱ་ནག་གི་གནམ་གཤིས་ཞིབ་འཇུག་པ་ཁག་ཅིག་གིས་བོད་མཐོ་སྒང་གི་འཁྱགས་རོམ་གྱི་བཞུར་ཚད་དེ་དེ་སྔ་ཚོད་དཔག་བྱས་པ་ལས་མགྱོགས་ཚད་མྱུར་བ་ཡིན་པའི་སྙན་ཐོ་ཞིག་བཏོན་འདུག་རྒྱ་ནག་གི་མཁས་པ་དེ་དག་གིས་འདས་པའི་ལོ་ངོ་30་འི་རིང་གི་མིས་བཟོས་སྲུང་སྐར་ནས་བརྒྱབ་པའི་པར་དང་། དེ་བཞིན་འཁྱགས་རོམ་བཞུར་བཞིན་པའི་དངོས་ཡོད་ཀྱི་གནད་དོན་ཁག་གཞི་ལ་བཞག་སྟེ་བྱས་པའི་ཞིབ་འཇུག་གི་གྲུབ་ཐོ་ཕྱོགས་བསྡེབས་བྱས་པ་ཞིག་ཡིན་ཞིང་། ཁོང་རྣམ་པའི་སྙན་ཐོ་དེ་གནམ་གཤིས་འགྱུར་ལྡོག་སྐོར་གྱི་དུས་དེབ་ཞིག་གི་ནང་འདོན་སྤེལ་བྱས་ཡོད་པ་རེད། སྙན་ཐོ་གསར་པ་དེའི་ནང་མཐོ་སྒང་བོད་དང་ཧི་མ་ལ་ཡ་སོགས་ནང་གི་འཁྱགས་རོམ་མི་ཊར། ཀི་ལོ་མི་ཊར་གྲུ་བཞི་མ་10000་ལྷག་ཙམ་ཡོད་པ་དེ་དག་ནི་ཆུ་མོ་གངྒཱ་དང་རྟ་མཆོག་ཁ་འབབ། སེང་གེ་ཁ་འབབ་དང་རྫ་ཆུ། འབྲི་ཆུ་སོགས་ཀྱི་གཙང་ཆུ་ཆེ་ཁག་གི་འབྱུང་ཁུངས་ཡིན་པ་དང་། རྒྱུག་ཆུ་དེ་དག་བརྒྱུད་ནས་ཨེ་ཤ་ཡའི་གླིང་ཕྲན་ནང་གི་མི་མང་ཐེར་འབུམ་གཅིག་དང་གྲངས་ཆུང་བཞི་ལ་ཆུ་མཁོ་སྤྲོད་བྱེད་ཀྱི་ཡོད་པར་བརྟེན། གོ་ལའི་ཚ་དྲོད་རྒྱས་བཞིན་པ་དང་། གནམ་གཤིས་འགྱུར་ལྡོག་འགྲོ་བཞིན་པའི་རྐྱེན་གྱིས་འཁྱགས་རོམ་དེ་དག་མགྱོགས་ཚད་མྱུར་པོའི་ཐོག་ནས་བཞུར་ཚེ། མ་འོངས་པའི་དུས་ཚོད་ཐུང་ངུའི་ནང་ཨེ་ཤ་ཡའི་ཡུལ་གྲུ་ཁག་གི་ཡུལ་མི་ཐེར་འབུམ་ཚོའི་འཚོ་བའི་གནས་བབ་ལ་དོ་ཕོག་ཆེན་པོ་གཏོང་རྒྱུའི་ཉེན་ཁ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ང་ཚོའི་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་གསར་འགྱུར་གྱི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། ཡང་བསྐྱར་མཇལ་ཡོང་།